ནས་བོད་ཀྱི་སྐད་ཡིག་དང་འབྲེལ་བའི་བཅར་འདྲི་ཁག་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན་པས་ཚང་མས་དགྱེས་གཟིགས་ཡོད་པ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ལགས་དེ་རིང་སྐད་ཡིག་ཉིན་མོའི་དམིགས་བསལ་གྱི་ལས་རིམ་འདི་ལ་བསམ་ཚུལ་ག་རེ་ཡོད་ན། རེད། ད་དེ་རིང་དམིགས་བསལ་གྱི་བོད་ཁྱིམ་གྱི་ངོས་ནས་ཨ་ནི་གྲོས་ཆོད་གྲོས་འཆར་ཅིག་གི་ཐོག་ནས་འདུག་ལས་རིམ་སྤེལ་བ་འདི་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་རེད་བ། གང་ཟེར་ན་ང་ཚོ་ད་སྐད་ཡིག་འདི་རྒྱལ་བ་རིན་པོ་ཆེ་མཆོག་གིས་ཁ་སང་ཕྱི་ཟླ་3་པའི་ནང་ལ་ཡ་བཀའ་ཡིག་ཞིག་འདུག་ཕེབས་ཡོད་རེད་བ། བཀའ་ཡིག་འདི་ལྗིད་པོ་ཞེ་པོ་ཞིག་ཕེབས་ཡོད་འདུག་ག་ད་ང་རང་ཚོ་སྐད་ཡིག་ཐོག་ལ་ཡ་ཚང་མས་ཀྱི་བསོད་ནམས་གླིང་གཞིས་ཆགས་མི་མང་རེད། འཛིན་སྐྱོང་ངོས་ནས་ག་འདྲས་རོགས་པ་དེ་ལྟར་ལ་མཐུན་འགྱུར་བྱ་དགོས་ཡ་ན་ཡར་རྒྱས་ག་འདྲས་གཏང་དགོས་འདི་ཐོག་ལ་ད་ང་ཚོ་ངོས་ནས་བོད་ཚོའི་སྐད་ཆ་ག་འདུག་ཞུ་ཡ་ཡིན་ལབ་ནས་ཞུ་ཡ་དང་ཨ་ནི་ལས་ཁུངས་ངོས་ནས་དམིགས་བསལ་གྱི་སློབ་གྲྭ་ངོས་ནས་ད་དེ་རིང་འདི་འདྲས་ཀྱི་མཛད་རིམ་ཅིག་གྲ་སྒྲིག་བྱས་དང་ཨ་ནི་ད་ག་ནང་བཞིན་གྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དང་ས་གནས་ཀྱི་བཀུར་འོས་ས་འཐུས་རྣམ་པ་ཚང་མ་མཉམ་དུ་འཛོམས་ཨ་ནི་འཛིན་སྐྱོང་དང་མཉམ་དུ་འཛོམས་ནས་གྲོས་བསྡུར་བྱས་དེ་ཚོ་ཐེངས་མ་དང་པོ་འདྲ་བོ་ཞིག་འདུག་ཆགས་བསྡད་ཡོད་རེད། ད་དེ་ཚོ་གསར་གཏོད་ཀྱི་རྣམ་པ་ཡིན་འདུག་ཨ་ནི་ངས་སློབ་སྤྱི་གཙོས་པའི་གི་དབུ་འཛིན་རེད། ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེའི་ལས་བྱེད་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་སྐུ་ངོ་ལགས། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ས་གནས་མཐུན་ཚོགས་རེད། སློབ་གྲྭ་གཙོ་འཛིན་དང་བོད་ཡིག་སྡེ་ཚན་བཅས་སྐད་ཡིག་དང་འབྲེལ་བའི་བགྲོ་གླེང་ལྷུག་པོ་ཞིག་གནང་ཡོད་རེད། དེ་ལ་ས་གནས་མཐུན་ཚོགས་དང་མི་མང་གི་འགན་གང་འདྲ་ཞིག་ཡོད་རེད་མཐོང་གི་འདུག་འགན་གང་འདྲ་ཞིག་ཡོད་པ་མཐོང་གི་འདུག་རེད། ད་དེ་རིང་འདི་དེ་རིང་གི་ཉིན་མོ་ཞིག་རེད་པ། དེ་རིང་ཉིན་མོ་དཔེ་གལ་ཆེན་པོ་རེད། ང་ཚོ་བོད་སྐད་ཡིག་ཉིན་མོ་ཅིག་གི་སྲུང་བརྩི་ཞུ་གི་ཡོད་རེད་པ། དེ་རིང་བལྟས་ན་ཕལ་ཆེར་ཐེངས་དང་པོ་རེད་བསམ་གྱི་འདུག་ཡིན་ལ་དྭགས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནང་ལ་ང་ཚོ་ས་གནས་འཐུས་མི་ཚོགས་འདུ་ཁ་སང་ཉི་མ་གསུམ་རིང་དུ་ཚོགས་རེད་པ། ཚོགས་པ་བྱས་ནས་འདི་དང་མཉམ་དུ་ལ་ཨ་ནི་དེ་རིང་ང་ཚོ་རང་བཞིན་གྱིས་དུ་ཁེལ་བའི་ཉིན་མོ་ཆགས་འདུག་ར། ང་ཚོ་ས་གནས་འཐུས་མི་འདི་ཚེས་29་ནས་31་བར་དུ་ཚོགས་རེད། ཨ་ནི་ཁ་སང་ཉི་མ་ཚེས་28་རེད། དེའི་སྐབས་ལ་ཕལ་ཆེར་ང་ས་གནས་ལ་མེད། ང་རྒྱ་སྟོན་ཡོད་དུས་པའི་སྐབས་ཚོར་ལ་དྭགས་བོད་ཕྲུག་ཁྱིམ་སྡེ་དབུ་འཛིན་མཆོག་ནས་ཀྱི་ཁ་པར་ཅིག་འབྱོར་སོང་། དེ་རིང་ཚེས་1་ཉིན་མོ་ང་ཚོ་བོད་སྐད་ཡིག་ཉིན་མོ་སྲུང་བརྩི་ཞུ་འོ་རེད། སྤྱིར་བཏང་ལ་དྭགས་ཡོངས་རྫོགས་ནས་ཞུ་བ་འདི་ནང་ནས་དམིགས་བསལ་གྱི་ང་ཚོ་སློབ་གྲྭ་ནང་ལ་ཞུ་གི་ཡོད། འདིའི་ནང་ལ་ད་དེ་རིང་ང་ཚོ་ས་གནས་འཐུས་མི་གི་ཚོགས་འདུ་དང་མཉམ་དུ་འཁེལ་འགྲོ་གི་འདུག་དེའི་སྐབས་སུ་ད་རིང་ང་ཚོ་དེའི་ནང་ལ་ལས་རིམ་ཅིག་བཟོས་པ་ཡིན་ན་ག་འདྲ་འདུག་ཟེར་ཞིག་གི་ཐོག་ནས་གོ་བསྡུར་ཞུ་བའི་ཐོག་ནས་ངའི་ངོས་ནས་དཔེ་ཡག་པོ་འདུག་ཨ་ནི་ངས་ཀྱི་ས་གནས་འཐུས་མི་ཚོ་ལ་ཞུས་བཞག་གོ་ཟེར་བྱས་ནས་ང་ཚོ་ཞུ་བ་ནང་བཞིན་བྱས་ནས་ཁ་སང་ང་ཚོ་ས་གནས་འཐུས་མི་མཉམ་དུ་གྲོས་བསྡུར་བྱས། ཨ་ནི་ད་རིང་འདིའི་ནང་ལ་ང་ཚོའི་བསོད་ནམས་གླིང་ལོ་རྒྱུས་ནང་ལ་ཐེངས་དང་པོ་རེད་བསམ་གྱི་འདུག་ས་གནས་འཐུས་མི་དང་ང་མཉམ་དུ་འཛོམས་བྱས་བྱས་ནས་འདི་ཡང་འཛོམས་ཡ་འདི་ཚོགས་འདུ་གི་ས་གནས་འཐུས་མི་གི་ཚོགས་འདུ་འགྲོ་སྟངས་འགྲོ་ལུགས་ཀྱི་འགྲོ་སྟངས་འདྲ་བོ་ཞིག་གི་སློབ་གྲྭའི་ཕྲུ་གུ་ཚོ་ལ་དཔེ་མཚོན་ཞིག་སྟོན་ཐུབ་པ་འདི་ཧ་ལས་པའི་ཡག་པོ་བྱུང་སོང་བསམ་བསམ་ཞིག་དང་། དེ་དང་མཉམ་དུ་ད་གལ་ཆེ་ཤོས་ད་རིང་གི་ད་བརྗོད་གཞི་གལ་ཆེ་ཤོས་དེ་ང་ཚོ་བོད་ཀྱི་སྐད་ཡིག་ཉིན་མོ་སྲུང་བརྩི་བྱས་དེ་རེད་པ། འདི་གི་ཐོག་ནས་ད་ད་རིང་ང་ཚོ་ས་གནས་འཐུས་མི་མང་པོ་ཞིག་གིས་འདི་ན་ཆ་ཤས་ལེན་ཡོད་རེད། ད་ནང་བཞིན་གྱི་འཛིན་སྐྱོང་ཆ་ནས་ལ་སྤྱི་གཙོས་པའི་གི་ཨ་ནི་རྒྱབ་རིང་མང་པོ་ཚང་མ་གིས་འདི་ན་ཆ་ཤས་བཞེས་དུས་ག་ནི་འདི་མ་འོངས་པ་ལ་ང་རང་ཚོའི་སྐད་དེ་ཡི་གེ་ཐོག་ལ་དོ་སྣང་བྱེད་ཡ་དང་ཨ་ནི་མིའི་ནང་ལ་དབྱིངས་ཡོད་ཡ་ཐོག་ལ་ཨ་ནི་གི་གོམ་པ་མ་ཚང་ཐེངས་དང་པོ་དེ་ཡག་པོ་ཆགས་སོང་བསམ་བསམ་འདྲ་ཅིག་དེ་འདྲ་ཅིག་གི་གནས་སྟངས་ཆགས་སོང་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ས་གནས་འཐུས་མི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཀྱི་སྐད་ཡིག་དེ་སློབ་མ་གཅིག་པུ་མ་ཡིན་པར་ལྷག་པར་དུ་ཕ་མ་དང་བོད་མི་རིགས་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་དུས་ད་ལོ་བོད་ཡིག་སྡེ་ཚན་ནས་བོད་ཀྱི་སྐད་ཡིག་དང་ཉིན་མོ་སྲུང་བརྩི་དང་འབྲེལ་བའི་ལས་རིམ་སྣ་ཚོགས་སྤེལ་གནང་ཡོད་རེད། དེ་ལ་ས་གནས་འཐུས་མི་ཞིག་ཡིན་པའི་ཆ་ནས་འགན་དང་ཕ་མ་ཞིག་ལ་འགན་གང་འདྲ་ཞིག་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་བོད་ཡིག་དང་སྐད་ཡིག་ཡི་གེ་དང་སྐད་ཡིག་ཟེར་མཁན་དེ་ཨ་ནི་དངོས་གནས་ང་ཚོ་མི་རིགས་ཀྱི་སྲོག་རྩ་ཆགས་ཀྱི་ཡོད་རེད། ང་ཚོ་སྔར་བོད་མིའི་སྤྱི་བོ་གནམ་བསྟན་གྱི་འགན་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ཨ་ནི་སྤྱི་ཚོགས་འགན་བཞེས་དགོས་ཡ་དང་ཨ་ནི་སློབ་མ་ཚོ་གི་ཕྱོགས་ནས་ཨ་ནི་དངོས་ད་ལྟ་བོད་ཁྱིམ་དགེ་རྒན་ཐུགས་རྗེ་འོད་ཟེར་ལ་བརྟེན་ནས་རེ་རེ་གཉིས་རེ་བྱས་ནས་ཚང་མ་འདུག་ཟེར་ནས་སློབ་གནང་དགོས་རེད། འདི་ལ་སོ་སོས་དོ་སྣང་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ཨ་ནི་སྤྱིར་བཏང་གི་སློབ་ཚན་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་བོད་པ་ཡིན་པའི་ཆ་ནས་ཨ་ནི་དངོས་གནས་ཀྱི་བོད་ཡིག་ལ་དོ་སྣང་དམིགས་བསལ་བྱེད་དགོས་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ང་རང་འཐུས་མི་ཡིན་པའི་ཆ་ནས་ཨ་ནི་དངོས་གནས་སོ་སོ་མི་མང་གིས་འོས་འདེམས་བྱས་པའི་གི་མི་ཞིག་ཡིན་པའི་ཆ་ནས་དངོས་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དམངས་གཙོ་ཡང་དག་པ་དེ་མར་གསོལ་རས་གནང་རྒྱུ་འདི། ཨ་ནི་ང་ཚོ་ལོངས་སུ་སྤྱོད་ཡ་དེ་ང་ཚོ་ཚང་མའི་གི་སྤྱི་བོ་གནམ་བསྟན་གྱི་ལས་ཀ་ཆགས་ཀྱི་ཡོད་རེད། སོང་ཙང་དངོས་གནས་ང་རང་འཐུས་མི་ཡིན་པའི་ཆ་ནས་དངོས་གནས་ཀྱི་བོད་ཀྱི་སྐད་དང་ཡི་གེ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་ཅིག་ལ་ངོས་འཛིན་གྱི་དེ་དང་དེ་དེ་བས་ཀྱང་ཨ་ནི་ཕ་མ་ཚོ་གིས་དངོས་གནས་སློབ་མ་ཚོ་ལ་རྒྱབ་སྐྱོར་གནང་དགོས་དེ་དེ་ལས་དེ་བས་ཀྱང་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་དངོས་གནས་ཀྱི་ཕྲུ་གུ་འདི་གས་དེ་ད་བོད་ཁྱིམ་བཀའ་དྲིན་ཅན་གྱི་དངོས་གནས་ཀྱི་སློབ་གྲྭ་འཛམ་བུ་གླིང་གི་ནང་ལ་སློབ་གྲྭ་ཁྲི་ཚོ་མང་པོ་ལ་འདུག་ཕྱིན་སློབ་ཕྲུག་ཐོན་ཏེ་སློབ་སྟོན་བྱེད་ཀྱི་ཡོད་རེད། མ་འོངས་པ་དངོས་གནས་ཀྱི་སློབ་སྟོན་བྱས་པའི་རྗེས་ལ་ཨ་ནི་ང་ཚོ་བོད་ཡིག་གི་དོ་སྣང་དམིགས་བསལ་གྱི་བོད་པ་ཞིག་ཡིན་པའི་ཆ་ནས་བོད་ཡིག་ལ་དོ་སྣང་དམིགས་བསལ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་འདུག་ཟེར་མཐོང་གི་ཡོད། ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བོད་ཡིག་སྡེ་ཚན་གྱི་ཚོགས་གཙོ་ལགས། བཀྲ་ཤིས་བདེ་ལེགས། བོད་ཀྱི་ཉིན་མོ་དེ་ཉི་མ་གཅིག་མ་ཡིན་པར་ཟླ་བ་ཧྲིལ་པོ་གཅིག་ནང་ལ་ལས་རིམ་སྣ་ཚོགས་ཡོད་པ་དེ་དང་གཞན་དང་གཞན་གང་དང་གང་བྱེད་འཆར་ཡོད་ན། ད་དེ་འདི་འདྲ་ཟེར། ད་རིང་ང་ཚོ་གི་ད་ལྟ་བོད་ཀྱི་སྐད་ཡིག་ཉིན་མོ་ཟེར་ལ་དྭགས་ཡོངས་ལ་ད་སྲུང་བརྩི་ཞུ་གི་ཡོད་ར། འདི་ཙམ་པ་ད་རིང་མཛད་སྒོ་འདྲ་བོ་ཞིག་རེད། འདི་ཡིན་ཙམ་པ་ལ་ད་ད་རིང་ནས་བྱས་ནས་ཟླ་བ་གཅིག་ནང་ལ་ཡང་ང་ཚོ་གི་ལས་རིམ་སྣ་ཚོགས་ཤིག་བསྒྲིགས་ཡོད་རེད། ད་དམིགས་བསལ་འདྲ་བོ་ཞུ་བ་ཡིན་ན་ད་སྤུ་གུ་དེ་གའི་དག་ཆ་སྦྱང་ཡག་ཅིག་བྱས། ད་ནང་བཞིན་གྱི་ཞལ་འདོན་ཁག་ཅིག་བློ་འཛིན་འགྲོ་གི་ཡོད་རེད། དེ་ཡང་མ་ཡིག་ཐོག་མ་ཕབ་དུས་སྒང་ལ་དག་ཆ་མང་པོ་བྱུང་ཡོད་རེད། འདི་གས་དེ་ཡང་དག་ཆ་སྦྱང་ཡག་ཅིག་ཡོད་རེད། ད་ནང་བཞིན་གྱི་བགྲོ་གླེང་ཡོད་རེད། ངག་རྩལ་ཡོད་རེད། ཨ་ནི་ད་ནང་བཞིན་གྱི་འབྲི་རྩལ། ཨ་ནི་ད་ནང་བཞིན་གྱི་ཡིག་གཟུགས་འགྲན་བསྡུར། རྩོམ་ཡིག་འགྲན་བསྡུར་དེ་འདྲ་བྱས་ནས་ད་ལས་རིམ་ག་ལོར་ད་ཕྱུག་པོ་འདྲ་བོ་ཞིག་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ། ཅེས་ལ་དྭགས་བོད་ཁྱིམ་གྱི་བོད་སྐད་དྲ་ཡིག་ཚན་པའི་གསར་འགོད་པ་ཀརྨ་ཚེ་རིང་རྣམ་སྒྲོན། བསྟན་འཛིན་བཟང་མོ། པར་པ་ཚེ་རིང་དབྱངས་ཅན་ནས་སྙན་སྒྲོན་ཞུ། རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།